ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ཨ་མི་རི་ཀའི་ནང་སྐད་གྲགས་ཡོད་པའི་གཞས་མ་ལེ་ཌི་ག་ག་ནས་བྱམས་སྙིང་རྗེའི་སྐོར་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གྲོས་གླེང་གི་ནང་ལ་མཉམ་ཞུགས་དང་གཙོ་སྐྱོང་གནང་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་ཁོང་གི་གཞས་དང་བརྙན་པར་ལ་སོགས་པ་རྒྱ་ནག་ནང་བཀག་འགོག་བྱས་ཡོད་པ་རེད། བྱས་ཙང་ང་ཚོས་དེའི་སྐོར་ལ་ཡང་གྲོས་གླེང་ཞུ་གི་ཡིན། གྲོས་གླེང་དེའི་ནང་ཡང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ལགས་ཡོད། ཚེ་རིང་སྐྱིད་ལགས་དེ་ཕེབས་པར་ཐུགས་རྗེ་གནང་། དང་པོ་དེ་ད་གཞས་མ་གྲགས་ཅན་ལེ་ཌི་ག་ག་ནས་༸གོང་ས་མཆོག་དང་ལྷན་དུ་ཡོད་པའི་སྐུ་པར་དང་ད་ག་ནང་བཞིན་གྱི་ཁོ་རང་གིས་ད་གྲོས་གླེང་གཙོ་སྐྱོང་ཞུས་པ་དེ་ཚོ་ཐད་ཀར་རྒྱང་སྲིང་བྱས་པ་ལ་སོགས་པའི་རྐྱེན་གྱིས་རྒྱ་ནག་གི་ད་ཨིན་སི་ཊ་གྷ་རམ་སོགས་དྲ་རྒྱ་དེ་ཚོའི་ནང་ལ་ཡང་གྲོས་གླེང་འཁྲུག་པོ་ཞེ་པོ་བྱུང་སོང་ཨ། རེད་རེད། སྐབས་དེ་དུས་ད་དེའི་ཐོག་ལ་བསམ་ཚུལ་བཞག་མཁན་ཡིན་ནའི་མང་པོ་ཞེ་པོ་ཅིག་བྱུང་བའི་གནས་ཚུལ་བྱུང་སོང་། བསམ་ཚུལ་བཞག་མཁན་ག་ཚོད་བྱུང་སོང་། ཨ་ནི་ཁོ་ཚོས་དེའི་ཐོག་ལ་ཡང་བཞག་མཁན་དེ་ཚོ་གཙོ་བོ་མི་སུ་རེད་ཆགས་ཀྱི་ཡོད་ན། རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལེ་ཌི་ག་ག་གི་མཇལ་ཁ་ཕར་ཞུས་དུས་སྐབས་དེ་ལ་ད་ཚེས་29གི་ཞོགས་པ་སྔ་པོ་དེ་ལ་རེད། ཡིན་ན་ཡང་བགྲོ་གླེང་ཁག་ལ་བརྗོད་གཞི་དང་ད་སྐྱོན་བརྗོད་ལབ་ན་འདྲ་དཔྱད་གཏམ་སྤེལ་མཁན་དེ་ཚོ་ཉི་མ་ཁ་ཤས་ཀྱི་སྔོན་ནས་བྱུང་རེད། དེ་ལེ་ཌི་ག་ག་མཆོག་མོ་རང་གི་ད་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དེ་ནས་ཊུའི་ཊར་ལ་སོགས་པའི་སྒང་ལ་ད་ཉི་མ་ཁ་ཤས་ཀྱི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་རྗེས་ཨ་ནི་ད་བྱམས་སྙིང་རྗེ་ལ་སོགས་པ་གི་སྐོར་ནས་བཀའ་འདྲི་ཞུ་ཡ་དེ་འདྲའི་གི་ལས་རིམ་ཡོད་རྒྱུ་དེ་ལ་ད་རེ་ལྟོས་ཆེན་པོ་གི་ཐོག་ནས་སྒུག་བསྡད་ཡོད་ལ་སོགས་པ་གི་གནས་ཚུལ་མང་པོ་ཅིག་བཀྲམ་ཡོང་དུས་སྐབས་དེ་ལ་ཨ་ནི་ད་གཙོ་བོ་ཨིན་སི་ཊ་གྷ་རམ་སྒང་ལ་རེད། ད་ཊུའི་ཊར་དང་ཕེ་སི་བུག་ཡིན་ན་དེའི་ནང་ལ་རྒྱ་ནག་གཞུང་གིས་མངགས་ཡོད་རྒྱུ་གི་མི་མ་གཏོགས་པ་གི་ཕལ་ཆེར་རྒྱ་ནག་གི་ཕྱོགས་མི་ཡོང་ཡ་ཁག་པོ་ཆགས་བསྡད་ཡོད་རེད། ད་ཨིན་སི་ཊ་གྷ་རམ་དེ་རྒྱ་ནག་གི་ནང་ལ་སྒོ་འབྱེད་ལབ་དགོས་རེད་བ། དེ་བཤད་ཡོད་དུས་སྐབས་ལ་ད་དེའི་ནང་ལ་རྒྱ་རིགས་མི་གྲངས་ཁྲི་མང་པོ་ཡོང་བྱས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཡ་གི་ལས་རིམ་དེ་ཕྱིར་འཐེན་བྱ་དགོས་ཀྱི་འདུག་ལབ་བྱས་ལེ་ཌི་ག་ག་ལ་ད་མོ་རང་རྗེས་འདེད་བྱེད་མཁན་དང་མོ་རང་ལ་དགའ་མོས་ཡོང་མཁན་གྱི་མི་དེ་ཚོའི་ངོས་ནས་ད་ཅིག་སྙན་ཞུ་འདྲ་བོ་ལབ་ན་འདྲ་བསམ་ཚུལ་ཧང་སང་ཡང་མང་པོ་བྲིས་སོང་། བསམ་ཚུལ་བྲིས་རྒྱུ་དེ་ཚོའི་ནང་ལ་ཡ་ད་ནང་དོན་ར་དེ་ག་རེ་ག་རེ་བྲིས་འདུག་གཙོ་བོ་ར་དེ། ད་ནང་དོན་ཕྱོགས་ཁ་ཤས་ཅིག་འདུག་ད་ཊུའི་ཊར་དང་ཕེ་སི་བུག་གི་ནང་ལ་གང་ལྟར་རྒྱ་རིགས་ཀྱི་ཕྱོགས་ནས་ངོ་རྒོལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཨིན་སི་ཊ་གྷ་རམ་དང་བསྡུར་བ་ཡིན་ན་རྦད་དེ་ཉུང་ཉུང་རེད། ད་ཨིན་སི་ཊ་གྷ་རམ་ནང་ལ་ཕལ་ཆེར་འདི་དཔྱད་བརྗོད་ཀྱི་གྲངས་ཀ་དེ་ཚོ་འབུམ་2་འབུམ་1་དེ་འདྲའི་སླེབས་དུས་སྐབས་ལ་ནང་གི་ཕལ་ཆེ་ཤོས་དེ་རྒྱ་རིགས་མི་མང་རྒྱ་རིགས་ནང་གི་ད་རྒྱ་ནག་སྐམ་ས་གི་མོ་ལ་དགའ་མོས་བྱེད་མཁན་གྱི་མི་དེ་ཚོ་རེད། ད་བསམ་ཚུལ་བཤད་དུས་སྐབས་དེ་ལ་མང་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་མཆོག་ཡིན་ན་རྒྱ་ནག་གི་ད་རྒྱ་ནག་གཞུང་དང་རྒྱ་ནག་མི་མང་གི་དགྲ་བོ་ལྟ་བུ་ཡིན་པའི་རྐྱེན་བྱས་ཏེ་རྒྱ་ནག་གི་ནང་གི་ད་ལེ་ཌི་ག་ག་ལ་དགའ་མཁན་དེ་ཚོའི་ཚོར་བ་ལ་ཅིག་བརྩི་བཀུར་གྱི་སྒང་ནས་ང་ཚོའི་ཚོར་བ་དེ་ལ་རྨས་སྐྱོན་མ་ཕོག་པ་བྱེད་རོགས། ཁྱོད་དེ་ལ་ད་ཅིག་ལས་རིམ་དེ་ཕྱིར་འཐེན་བྱེད་རོགས། ཨ་ནི་གལ་ཏེ་ཁྱོད་ལས་རིམ་དེ་ཕྱིར་འཐེན་མ་བྱས་པ་ཡིན་ན་ཕྱིན་ཆད་རྒྱ་ནག་གི་ནང་ལ་ཁྱོད་རང་གི་གླུ་གཞས་དགོང་ཚོགས་འཚོགས་ཡ་ལ་སོགས་པ། ཨ་ནི་ཁྱོད་རང་ལ་ད་ད་ལྟ་བར་དུ་རྒྱབ་སྐྱོར་དང་དགའ་མོས་བྱེད་ཡ་དེ་ཚོ་ཚང་མ་མཚམས་འཇོག་ཡིན་ལ་སོགས་པ། ད་སྐད་ཆ་གི་སྒང་ནས་ཉེན་བརྡ་འདྲ་བོ་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ད་དེ་དང་མཉམ་དུ་ཕྱིའི་རྒྱལ་ཁབ་ཁག་ན་ཡོད་རྒྱུ་ད་བོད་མི་རེ་ཟུང་དང་ཨ་ནི་དམིགས་བསལ་གྱི་ནུབ་ཕྱོགས་པ་མི་དེ་ཚོ་གི་རྒྱ་ནག་ད་རྒྱ་རིགས་ད་ལྟ་དཔྱད་བརྗོད་སྤེལ་མཁན་དེ་ཚོ་ལ་ཁྱོད་ཚོ་གི་སློབ་གསོ་ཡིན་ན་འདྲ་བསམ་བློ་ཡིན་ན་འདྲ་ལྟ་རྒྱ་མཐོང་རྒྱ་ཡིན་ན་འདྲ་དེ་ཚོ་ཚང་མ་ཚོད་འཛིན་ཡོད་པ་གི་ཐོག་ནས་སྐད་ཆ་འདི་འདྲ་ཅིག་བཤད་པ་ལ་དེ་བསམ་ཤེས་བྱེད་ཐུབ་ཀྱི་འདུག་དེ་ཡིན་ན་ཡང་སྐད་ཆ་གི་དྲག་ཤོས་ལྟ་བུ་དེ་མ་སྤེལ་ན་ཡག་ག་ཡོད་རེད་ལབ་ན་ཕར་བརྡ་ལན་སྤྲད་མཁན་འདུག་ད་དེའི་བར་རོ་གི་ཅིག་གནས་ཚུལ་གཞན་པ་ཅིག་ག་རེ་བྱུང་སོང་ལབ་ན་ཧོང་ཀོང་དང་ཐའེ་ཝན་གི་ནང་གི་མི་མང་པོ་ཅིག་རྒྱ་རིགས་མི་མང་གི་ད་ཅིག་བྱ་སྤྱོད་དང་སྐད་ཆ་དེ་ཚོ་མཐོང་ཡོང་དུས་སྐབས་ལ་བློ་ཡུལ་ལ་མ་ཤོང་བ་གི་རྣམ་པ་གི་ཐོག་ནས་ངོ་རྒོལ་རྒྱ་ཆེན་པོ་བྱས་དུས་ཕྱིས་སུ་ཨ་ནི་ལེ་ཌི་ག་ག་གི་དོན་རྐྱེན་དང་མཉམ་དུ་ཐའེ་ཝན་དང་ཧོང་ཀོང་ལ་ཡ་མི་མང་དེ་ཚོ་ལ་ཕར་དེ་རྒྱ་ནག་སྐམ་ས་གི་མི་དེ་ཚོ་གི་གཤེ་གཤེ་བཏང་ཡ་དང་སྐྱོན་བརྗོད་བྱེད་ཡ་མཐའ་མ་དེ་ལ་གནས་ཚུལ་ཅིག་ཆེ་རུ་ཆེ་རུ་ཆེ་རུ་དེ་འདྲའི་སྒང་ནས་ཕར་འགྲོ་སོང་། རེད་ཤག་ད་མཐའ་མ་དེ་ལ་ཡ་གྲོས་གླེང་དེ་ཚོ་ད་ཧོང་ཀོང་དང་ཐའེ་ཝན་གྱི་རང་བཙན་གྱི་སྐོར་ལ་སྐད་ཆ་བྱུང་བ་མ་ཟད་པའི་དྲི་མཁན་ཁ་ཤས་ཀྱིས་ད་བོད་ལྟ་བུ་ཟུར་དུ་ལོག་ཏུ་ཐོན་པ་ག་རེ་ནོར་འཁྲུལ་ག་རེ་ཡོད་རེད་ཟེར་ཡ་གི་རེད། བསམ་ཚུལ་དེ་འདྲས་ཤུགས་ཆེན་པོ་དྲི་མཁན་བྱུང་སོང་ང་། ད་ག་ནང་བཞིན་ཡང་ལེ་ཌི་ག་ག་ཁོ་རང་ལ་ཡ་བསྔགས་བརྗོད་བྱེད་མཁན་མང་པོ་བྱུང་སོང་ང་། ག་རེ་ཟེར་ན་རྒྱ་ནག་གཞུང་གིས་གནོན་ཤུགས་དེ་འདྲས་ཅིག་སྤྲད་ཀྱི་རེད་བསམ་པའི་གི་སྔོན་ནས་ད་ཁོ་རང་མཁྱེན་གྱི་ཡོད་རེད་པ། དེ་སྔོན་ལ་རྒྱ་ནག་གཞུང་གིས་མང་པོ་བྱས་ཡོད་ཙང་། རེད། དེའི་ཐོག་ནས་རྒྱ་ནག་ག་ས་རེད། བྲིས་གནང་མཁན་ཁ་ཤས་ཀྱིས་ལེ་ཌི་ག་ག་ལ་ཡ་ད་ཁྱེད་རང་གི་སྙིང་སྟོབས་དེ་ལ་གུས་ཞབས་ཡོད། འཛམ་བུ་གླིང་ལ་དྲག་སྤྱོད་མེད་པ་དང་འགྲོ་བ་མི་ཚང་མ་གཅིག་པ་ཡིན་པའི་གི་དགོངས་གཞི་དེ་ཚོ་ལ་ཡ་གུས་ཞབས་ཡོད་ཟེར་མཁན་མང་པོ་བྱུང་སོང་། རེད། ད་དེ་བརྒྱུད་རིམ་དེ་འདི་འདྲ་རེད། ཐོག་མ་དེ་ལ་ཉི་མ་གཉིས་གསུམ་གི་སྔོན་ལ་ལེ་ཌི་ག་ག་གོང་ས་མཆོག་ལ་མཇལ་ཁ་ཞུ་གི་ཡིན་ལབ་ནས་གནས་ཚུལ་དེ་ཕྱི་ལོགས་ལ་བསྒྲགས་ནས་རྗེས་ནས་རྒྱ་རིགས་མི་གྲངས་ད་ཁྲི་སྟོང་མང་པོ་གི་ཕྱིར་འཐེན་བྱེད་དགོས་ཡ་གི་སྐྱོན་བརྗོད་དང་ངོ་རྒོལ་ག་ཚོད་ཅིག་བྱས་ན་ཡང་ལེ་ཌི་ག་ག་མཆོག་གིས་དེ་ལ་ཅིག་ཡིན་དང་མིན་གི་ཡ་ལན་གང་ཡང་མ་སྤྲད་པ་བྱས། མུ་མཐུད་ནས་ཨ་ནི་གོང་ས་མཆོག་དང་མཇལ་ཁ་མ་ཞུ་བ་གི་སྔོན་གི་སེམས་ཚོར་དང་ཨ་ནི་རེ་ལྟོས་ད་ག་ནང་བཞིན་གི་ཅིག་རེ་སྒུག་གི་སྐབས་གི་ཚོར་བ་དང་ཚང་མ་པར་དང་ད་ཚོར་བ་མཉམ་དུ་མུ་མཐུད་ནས་མང་རུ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 ་སྤེལ་ཡོང་དུས་སྐབས་ལ་རྒྱ་ནག་གི་ད་ཅིག་མོ་ལ་རྗེས་འདེད་བྱེད་མཁན་དང་དགའ་མོས་བྱེད་མཁན་དེ་ཚོ་དེ་ལས་ལྷག་གི་ཁོང་ཁྲོ་དང་དེ་ལས་ལྷག་པ་གི་ད་སྐྱོན་བརྗོད་བྱས་པ་མ་ཟད། མོ་རང་ལ་དགའ་མོས་བྱེད་མཁན་གི་མི་ཁ་ཤས་གི་ད་ལྟ་བར་དུ་ད་ཉར་ཚགས་བྱས་ཡོད་རྒྱུ་གི་དྲིལ་བསྒྲགས་གི་པར་དང་ཨ་ནི་གཞས་གི་འོད་སྡེར་ལ་སོགས་པ་མེར་སྲེག་བཏང་ཡ། ད་དེ་ནས་པར་དེ་ཚོ་འདྲ་མི་འདྲ་གི་སྒང་ལ་སྦྱར་བྱས་འདྲ་མི་འདྲ་བཟོ་ཡ། ད་གང་ལྟར་དེ་མོ་མང་པོ་ཅིག་བྱུང་ནས་ཚུར་ཡོང་དུས་སྐབས་དེ་ལ་ད་བསམ་ཚུལ་གཅིག་དེ་ཕྱིའི་རྒྱལ་ཁབ་ཁག་གི་མི་དེ་ཚོ་གི་ཡིན་ན་ལེ་ཌི་ག་ག་སྔོན་མ་གླུ་གཞས་སྒྱུ་རྩལ་བ། དེ་ནས་གཞས་འབྲི་མཁན་ད་གཞས་བཏང་མཁན། ད་ག་ནང་བཞིན་གློག་བརྙན་འཁྲབ་མཁན་དེ་འདྲའི་ཅིག་ངོས་འཛིན་མ་བྱས། དེ་ལས་ལྷག་གི་རེ་ལྟོས་དང་དེ་འདྲའི་བྱས་མ་མྱོང་སྟེ། ད་ཐེངས་ལེ་ཌི་ག་ག་མཆོག་ཅིག་འགྱུར་བ་མེད་པ་དང་ཨ་ནི་བློ་སྟོབས་ཆེན་པོ་གི་སྒང་ནས་རང་གི་ལྟ་ཚུལ་དེའི་སྒང་ལ་དཔེ་བརྟན་པོ་ལངས་ཡོང་འདི་སྔར་ལས་ལྷག་པ་གི་བརྩི་མཐོང་དང་སྔར་ལས་ལྷག་པ་གི་ལེ་ཌི་ག་ག་གི་ངོས་གཞན་ཞིག་མཐོང་གི་བཅུག་སོང་། ཤེས་གི་བཅུག་སོང་ལབ་བྱས་ཡ་དགའ་མོས་བྱེད་མཁན་མང་པོ་འདུག། ལགས་སོ་རེད། ད་ག་རེད་ཤག་ད་མ་གཞི་ནས་རྒྱ་ནག་གཞུང་གིས་གཞས་བཏང་མཁན་བཀག་པ་ད་རིང་ལེ་ཌི་ག་ག་གཅིག་པོ་མ་རེད་པ། ད་ཁོ་རང་མ་འོངས་པ་ཁོ་རང་གི་གཞས་དང་ག་རེ་ཟེར་བརྙན་པར་དང་ག་རེ་ནས་བཀག་སྲིད་ཀྱི་རེད། དེ་ལས་ནས་སྔོན་མ་ནས་མང་པོ་ཅིག་བྱུང་སོང་། ཁྱེད་རང་གི་དྲ་རྒྱའི་གི་ལས་རིམ་དེ་ཚོ་ནང་ལ་ངོ་སྤྲོད་བྱས་ཡོད་རེད། རེད། ད་དྲ་ནང་གི་སྦུག་ན་ཁ་ཤས་ངོ་སྤྲོད་བྱས་རེད། ད་གཙོ་བོ་དེ་ད་ལྟ་འདི་ཕྱི་ལོགས་ན་ཡོད་རྒྱུ་གི་རོལ་རྩེད་སྐད་གྲགས་ཆེ་ཤོས་ཁ་ཤས་ཅིག་བྱས། ད་ལྟ་Maroon5ལ་རོ། ཨ་ནི་Bon Jovi འོང་དེ་ཚོ་བྱས། དེ་ནས་ད་ལྟ་ཨེ་སི་ལན་ཌི་གི་གླུ་མ་ཅིག་ཧྲང་ཧའེ་ནས་ཡ་གླུ་གཞས་གི་དགོང་ཚོགས་ཚོགས་དུས་སྐབས་ལ་ཊི་བེཊ་ལབ་ནས་ཐེངས་ཁ་ཤས་ཅིག་ལ་གཞས་ཚིག་གི་ནང་ལ་རྒྱག་དུས་སྐབས་ལ་ད་དུང་ཚང་མ་རྒྱ་ནག་གཞུང་འབྲེལ་གྱི་སྒང་ནས་རྗེས་མ་ནས་ཡོང་མ་ཆོག་ག་གི་མིང་ཐོ་ནག་པོ་གི་ཁོངས་སུ་བླུགས་པ་མ་ཟད། རྒྱ་རིགས་མི་མང་གི་ངོས་ནས་ཀྱང་ཅིག་ད་སྒྱུ་རྩལ་དེ་ཕར་བཞག་བྱས། ཨ་ནི་དེའི་སྒང་ལ་དེའི་ངོ་རྒོལ་གྱི་སྒང་ལ་རྣམ་པ་ཤུགས་ཆེན་པོ་འགྲོ་བྱས། ད་ད་ལྟ་རྒྱ་ནག་གི་ཨ་ལེ་འདི་ནུབ་ཕྱོགས་གི་གླུ་གཞས་སྒྱུ་རྩལ་བ་མང་པོ་ཅིག་རྒྱ་ནག་ནང་ལ་འགྲོ་ཐུབ་ཀྱི་མེད་པ་མ་ཟད། ད་ང་ཚོ་ཚང་མ་ཤེས་ཀྱི་རེད། གློག་བརྙན་འཁྲབ་སྟོན་པ་ལ་སོགས་པ་གི་མི་སྣ་གྲགས་ཆེ་བ་མང་པོ་ཅིག་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུ་བ་དང་། ཡང་ན་བོད་དང་འབྲེལ་བའི་ལས་ཀ་ཅིག་ད་གནས་ཚུལ་ཅིག་ཡིན་ན་འདྲ། ལས་ཀ་ཅིག་བྱས་ན་འདྲ། ཨ་འདྲ་བྱས་ཡོང་དུས་སྐབས་ལ། ཁ་ཤས་ལོ་20ལ་འགྲོ་ཐུབ་ཡོད་པ་མ་རེད། ཁ་ཤས་ལོ་10ལ་འགྲོ་ཐུབ་ཡོད་པ་མ་རེད། ད་དེ་གཅིག་པོ་མ་རེད། ཉེ་བའི་ཆར་རྒྱ་ནག་ནང་ལོགས་ཀྱི་གླུ་གཞས་སྒྱུ་རྩལ་བ་དང་འཁྲབ་སྟོན་པ་སྐད་གྲགས་ཆེན་པོ་དེ་ཚོ་ལོ་རེ་རེ་ལ་རྒྱ་གར་ལ་ཨ་ནི་ཆོས་ཞུ་ཡོང་གི་དེ་ཚོ་ཡིན་ན་ཡང་མེད་པ་བཏང་ཡ་དང་། བླ་མ་དགོས་ན་རྒྱ་ནག་ནང་ལ་བོད་ཀྱི་བླ་མ་མང་པོ་ཡོད་རེད། ཕྱི་ལོགས་ལ་འགྲོ་དགོས་ཡ་མ་རེད་ལ་སོགས་པ་དེ་འདྲ་གི་འོང་སྲིད་ཇུས་ཅིག་འཛིན་གི་འདུག་རེད། ད་ལྟ་ལེ་ཌི་ག་ག་གི་གསུང་དུམ་བུ་གཅིག་བཏང་གི་ཡིན། དེ་གཟིགས་རོགས་གནང་། The really fantastic thing about kindness is that it's free. ད་ལེ་ཌི་ག་ག་གསུང་ཡ་བྱས་འདི་ཡག་ཤོས་ཅིག་དེ་ད་བྱམས་སྙིང་རྗེ་ཟེར་ཡ་དེ་རིན་གོང་སྤྲད་མ་དགོས་པ་ཅིག་རེད། ཕར་བྱམས་སྙིང་རྗེ་ག་ཚོད་སྤྲད་པ་ཙམ་གྱིས་རྫོགས་ཡ་མེད་པ་ཅིག་དང་། ཚུར་ག་ཚོད་ལེན་པ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་ཡ་གི་དེ་འདྲས་ཀྱི་གནས་ཚུལ་ཅིག་རེད། བྱམས་སྙིང་རྗེ་ཟེར་དེ་དེ་ཙང་ཀ་དེ་རྒྱལ་ཁབ་དང་མི་མང་། སྲིད་གཞུང་གི་འགོ་ཁྲིད་དང་མི་མང་བར་ལ་ཡ་འབྲེལ་མཐུད་བྱེད་ཡ་གི། ད་ལྟ་ཨ་མི་རི་ཀའི་ནང་གི་གནས་སྟངས་ཆ་བཞག་པ་ཡིན་ན་འགོ་ཁྲིད་དང་མི་མང་གི་བར་ལ་ཡ་འབྲེལ་མཐུད་མ་ཐུབ་པའི་གནས་སྟངས་ཅིག་ཡོད་རེད། ཡིན་ནའི་དེ་ལ་བྱམས་སྙིང་རྗེ་གིས་འབྲེལ་མཐུད་ཐུབ་ཡ་གི་ལག་ཆ་འདྲ་པོ་ཆགས་ཀྱི་རེད་ཅེས་བྱས། གོང་ས་མཆོག་གི་དགོངས་བཞེད་ལྟ་བུ་དེ་ད་ཁྱབ་བསྒྲགས་གནང་མ་ཟད་པའི་ཁོ་རང་ཡང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་ཊུའི་ཊར་དང་དེ་ཚོའི་ནང་ལོགས་ལ་གོང་ས་མཆོག་གི་བཀའ་མོལ་རང་ལུང་འདྲེན་བྱས་པ་དེ་འདྲས་ཡིན་ནའི་བྱུང་སོང་། ད་སྤྱིར་བཏང་ནས་ལེ་ཌི་ག་ག་ཆ་བཞག་པ་ཡིན་ན་འཛམ་བུ་གླིང་ནང་སྐད་གྲགས་ཡོད་ལ་ནི་2016གི་བར་ལ་ཡང་ཁོ་རང་གི་འཁོར་ཐག་གཞས་འཁོར་ཐག་རང་ས་ཡ་27དང་གཞས་གཅིག་པོ་རྐྱང་པ་དེ་ཚོ་ས་ཡ་146བཙོངས་པ་དེ་འདྲས་ཀྱི་སྐད་གྲགས་ཆེན་པོ་ཅིག་ཡིན་དུས། རྒྱ་མི་གིས་བཀག་པ་ཡིན་ནའི་རྒྱ་ནག་གཞུང་ནས་བཀག་པ་ཡིན་ནའི་རྒྱ་ནག་ནང་གི་མི་མང་ཁོང་གི་གཞས་ལ་དགའ་མཁན་དེ་ཚོ་གི་འདོད་པ་དེ་མུ་མཐུད་ནས་གནས་ཀྱི་རེད་བསམ་འདུག་ག་རེ། ད་དེ་གནས་ཚུལ་དེ་མུ་མཐུད་བསྡད་ཀྱི་མ་རེད། སྤྱིའི་ཆ་ནས་རྒྱ་ནག་གི་ནང་ལ་ང་ཚོའི་དཔར་སྐྲུན་གྱི་བདག་དབང་དེ་ ཁྲིམས་ལུགས་ཞིག་དམ་པོ་དེ་འདྲ་ཡོད་མ་རེད། དེའི་རྐྱེན་གྱིས་ད་ལྟའི་བར་དུ་རྒྱ་ནག་གི་ནང་ལ་ལེ་ཌི་ག་ག་གི་ད་འོད་སྡེར་ཡིན་ན་འདྲ། གཞས་པ་གཞས་མ་གཞན་པ་གི་འོད་སྡེར་ད་དེ་ཚོ་ཅིག་ཁྲིམས་དང་མཐུན་པ་གི་ནི་དང་ཐོག་གི་མ་དཔེ་དེ་བཙོང་མཁན་གི་སྒང་ནས་ཁྲོམ་ར་ཆུང་ཆུང་རེད་བསམ་གི་འདུག་སྤྱིའི་ཆ་ནས་དེའི་སྒང་ལ་པར་སྐྲུན་གི་བདག་དབང་གི་སྒང་ལ་ཁྲིམས་ལུགས་ཞེ་དྲག་མེད་དུས་སྐབས་ལ། དེ་འདི་སྐབས་ལ་ད་གཙོ་བོ་དེ་རྒྱ་ནག་གི་ནང་ཁུལ་ལ་འགྲོ་བྱས་གླུ་གཞས་གི་དགོང་ཚོགས་ཚོགས་ཡ་དེ་རེད། ད་དེ་ཧང་སང་གི་ཁྲོམ་ར་ཆེན་པོ་རེད། ད་ཡིན་ན་ཡང་ལེ་ཌི་ག་ག་མཆོག་མ་འོངས་པ་དེ་འདྲའི་བཀག་པ་ཡིན་ན་ཡང་ཁོ་ཚོ་ད་ལེ་ཌི་ག་ག་དང་མཉམ་དུ་ཕྱག་ལས་གནང་མཁན་གི་མོ་རང་གི་ཅིག་རུ་ཁག་དེའི་གི་དང་པོ་ནས་བསམ་བློ་བཏང་ཡོད་རྒྱུ་རེད་བསམ་གི་འདུག་དེ་མ་ཟད་གླུ་གཞས་སྒྱུ་རྩལ་བ་མང་པོ་ཅིག་རྒྱ་ནག་གིས་བཀག་ཡོང་དུས་སྐབས་ལ། མི་མང་གིས་སྐྱོན་བརྗོད་བྱེད་དུས་སྐབས་ལ། གོང་ས་མཆོག་དང་མཉམ་དུ་མཇལ་ཁ་ཞུས་དུས་སྐབས་ཀྱི་འདྲ་པར་དེ་ཚོ་ཕྱིར་འཐེན་བྱེད་ཡ་དང་ཅིག་དགོངས་དག་ཞུ་ཡ་ལ་སོགས་པ་གི་གནས་ཚུལ་བྱུང་ཡོད་རེད། ཡིན་ན་ད་ཐེངས་ལེ་ཌི་ག་ག་གིས་ད་ལྟ་ཁ་སང་དེ་རིང་མུ་མཐུད་ནས་གོང་ས་མཆོག་དང་མཇལ་ཁ་ཞུས་འདྲ་པར་དེ་ཚོ་ད་ཅིག་སྐད་ཆ་ནམ་རྒྱུན་གྱི་སྐད་ཆ་ནང་བཤད་ན་ཀྱག་ཀྱག་བྱེད་ཀྱི་བསྡད་ནོ་ནང་བཞིན་གྱི་མུ་མཐུད་ནས་མང་ད་ལྟ་སྤེལ་གྱི་འདུག་དེ་འདི་ཁྲོམ་ར་ལ་རང་གི་རྩ་དོན་ཅིག་སྲུང་བའི་ཕྱིར་དུ་ཁྲོམ་ར་ལ་མ་བལྟས་པ་གི་སྒྱུ་རྩལ་བ་དེ་ཚོ་ལ་དཔེ་ལངས་ཕྱོགས་དང་ལྟ་བ། ཨ་ནི་ལམ་ཁ་གསར་བ་ཅིག་མོ་རང་གི་ད་ལྟ་སྒོ་འབྱེད་བྱས་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་ཁ་སང་རེད། ང་ཚོའི་དེ་རིང་གི་ལས་རིམ་བརྗོད་གཞི་གཉིས་པ་འདི་ཕལ་ཆེར་ཞུ་ཡ་ད་དུས་ཚོད་རྫོགས་འདུག་ང་ཚོའི་ད་རང་བརྗོད་གཞི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཚོགས་ཆེན་ལ་ཕེབས་པ་དང་། ད་ག་ནང་བཞིན་ད་ད་ལྟ་ལེ་ཌི་ག་ག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་གནང་པ་སོགས་ཀྱི་དོན་ཚན་རྐྱེན་པས་ད་ཁོ་རང་གི་གཞས་དང་བཀག་འགོག་བྱས་པའི་སྐོར་ཡིན། ཁ་སྣོན་ཡོད་པས། ཁ་སྣོན་སེ་ཀན་ཁ་ཤས་ཤིག་རེད། དེ་ནས་ད་ལྟ་དྲ་རྒྱའི་བརྒྱུད་ལམ་གྱི་ད་དཔྱད་བརྗོད་པ་དེ་ཚོ་གི་དཔྱད་བརྗོད་གཙོ་བོ་དེ་ག་རེ་བྱེད་འདུག་ལབ་ན། རྒྱ་རིགས་ཀྱི་ནང་ལ་ད་གཞུང་གི་མངགས་ཡོད་རྒྱུ་གི་མི་མང་པོ་ཅིག་ཡོད་རྒྱུ་རེད་དེ། ད་ཐེངས་ལེ་ཌི་ག་ག་གི་དོན་རྐྱེན་འདི་དང་འབྲེལ་བ་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་པ་དངོས་གནས་དེ་རྒྱ་རིགས་མི་མང་ལ་ངོ་མ་འཕྲོད་ཡ་གི་འཐུས་ཤོར་ཆེན་པོ་ཅིག་མཐོང་གི་འདུག་ལབ་ཡ་གི་དཔྱད་བརྗོད་སྤེལ་ཡོད་པ་མ་ཟད། ཅིག་ད་ལྟ་གི་དོན་རྐྱེན་འདི་དང་མཉམ་དུ་རྒྱ་རིགས་གི་མི་མང་པོ་ཅིག་ལ་འཛམ་བུ་གླིང་གཞན་པ་ཅིག་ལ་བསམ་བློ་གཞན་བཏང་མཁན་ཅིག་དང་ལངས་ཕྱོགས་གཞན་ཡོད་པ་ཅིག་ངོ་སྤྲོད་བྱས་སོང་ཞུ་གི་འདུག་ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ། ད་རིང་དྲ་རྒྱའི་གི་ལས་རིམ་དང་གཙོ་སྐྱོང་གནང་མཁན་ཚེ་རིང་སྐྱིད་ལགས་རེད། ལས་རིམ་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་གི་བརྗོད་གཞི་གཙོ་བོ་དེ་ནི་ཨ་ནི་བོད་ཕྱི་ནང་ཡོངས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགུང་གྲངས་80གི་གྱ་སྟོན་བརྩི་བཀུར་ཞུས་རྗེས་ལོ་གཅིག་ཧྲིལ་པོ་འཁོར་གྱི་ཡོད་པའི་དམིགས་བསལ་གྱི་ལས་རིམ་ཞིག་ཕྱོགས་བསྡོམས་ཞུས་པ་ཞིག་སྙན་སྒྲོན་ཞུ་ཡ་ཡིན། ཐུགས་རྗེ་གནང་།